མིའི་སྤྱི་ཚོགས་ཟེར་ཡ་དེ་ཨ་ནི་དེ་social animals། ཨིན་ཇིའི་ནང་ཨིན་ཇིའི་ཚིག་ནང་social animals ག་ད་ཅིག་ཁོ་ར་ཁོ་ར་ཚོགས་པ་རུ་བྱས་བྱས་བསྟན་བསྡད་མཁན་ཅིག་དེ་རེད་རེད་བ། ཅིག་རི་དྭགས་ཅིག་ཁོ་ར་ལྟ་མེད། རི་དྭགས་རིགས་འགའ་ཤས་ཁོ་ར་ཁོ་ར་བས་ཁ་ག་ཚོད་ཁོ་ར་ཁོ་ར་གཅིག་པོ་འདུག་ད་འཚོ་བསྡད་མཁན་འདྲ་ཡོང་གི་ཡོད་རེད། ཁོ་རང་ཚོ་བོད་ཀྱི་ག་ཚོད་ང་གཅིག་པའི་འཁྲིག་པ་སྤྱོད་ཡག་དང་དེ་འདྲའི་ཁ་ཐུག་ལ་ཡང་ཚུར་རུག་རུག་བྱས་འདུས་པ་མ་གཏོགས་གཞན་ནམ་རྒྱུན་ཁྱོན་ནས་མ་བསྟེན་གཅིག་གཅིག་ག་ཚོད་བོད་ཀྱི་མ་བསྟེན་པ་ཅིག་ཁྱུ་རུ་གས་མེད་པ་བྱས་བྱས་བསྡད་བསྡད་མཁན་རིགས་གཅིག་ཡོང་གི་འདུག་བ། ད་སེམས་ཅན་གྱི་རིགས་གཅིག་དེ་དཔེར་ན་གྲོག་མ་གི་བཟོ་འདྲ། ད་ག་ནང་བཞིན་གྱི་དཔེར་ན་དེ་སྦྲང་རྩི་ཟ་མཁན་གྱི་སྦྲང་མའི་བཟོ་འདྲ། དེ་དང་དེས་མཚོན་པའི་རི་དྭགས་རིགས་མང་པོ་ཅིག་ཁོ་ར་ཁོ་ར་ཚོགས་པ་རུ་བྱས་བྱས་འཚོ་བསྡད་དགོས་ཡ་ཅིག་དཔེར་ན་སྤྲེའུ་ཡིན་ནའི་ཁོ་རང་ཚོ་ཚོགས་པ་ཞིག་བསྡད་ཀྱི་འདུག་བ། སྤྲེའུ་ཁ་ཚང་གཅིག་གྲོག་མོ་གཅིག་པུ་ཞིག་བསྡད་མཁན་ཉུང་ཉུང་རེད་བ། ཁོ་རང་ཚོ་ག་ད་ཁྱུ་རུ་གཅིག་བསྡད་ཀྱི་འདུག་བ། ད་ཅིག་དུད་འགྲོའི་རིགས་གཅིག་ཁོ་ཁྱུ་ཁྱུ་ཁྱུ་ཞིག་བསྡད་ཀྱི་ཡོད་རེད་བ། ང་རང་ཚོ་མི་དེ་ཚོའི་རིགས་ཀྱི་ནང་ནས་ཁྱུ་ཁྱུ་ཞིག་བསྡད་མཁན་གྱི་རིགས་དེ་ཆགས་བསྡད་ཡོད་རེད། བྱས་ཙང་social animals ཟེར་གྱི་ཡོད་རེད། ཁྱུ་ཁྱུ་ཞིག་བསྡད་མཁན་ཅིག་ཡིན་ཕྱིན་ཆད་ལ། ཁྱུ་དེ་ཚུར་རུག་རུག་བྱེད་ཐུབ་ཡག་གི་རྐྱེན་གཙོ་བོ་དེ་བརྩེ་བ་རེད་འདུག་བ། གཅིག་གཅིག་གིས་ཁོ་རང་ཚོ་ད་སྤྱི་ཚོགས་རུ་ཁོའི་ནང་ལ་ཁོ་རང་ཚོ་ཕན་ཚུན་གཅིག་གཅིག་ལ་བརྟེན་ནས་བསྡད་དགོས་ཡག་གི་རང་བཞིན་གྱི་ལུས་པོའི་གྲུབ་ཆའི་སྟེང་ནས་བག་ཆགས་དེ་འདྲ་ཞིག་སད་བྱས་ཨེ་ནི་ཁོ་རང་ཚོ་གཅིག་གཅིག་ལ་བརྟེན་བྱས་འཚོ་བསྡད་ཡོད་རེད། ས་འདི་འཚོ་ཡག་འདི་བརྩེ་བ་ཟེར་དེ་རེད་འདུག་བ། བྱས་ཙང་ཀ་བརྩེ་བ་ལ་བརྟེན་ནས་མཉམ་དུ་ཚུར་རུག་བྱེད་དགོས་རེད་བ། དོགས་པ་བྱས། མ་དགའ་བྱས་བྱས་པ་ཡིན་ན་རུག་རུག་བྱེད་ཐུབ་མ་རེད། འཐོར་འགྲོ་རེད། ས་དེ་འདྲ་ཡིན་དུས་མིའི་སྤྱི་ཚོགས་ཀྱི་གནས་སྟངས་ཁོ་ཁྱུ་ཁྱུ་བྱས་ནས་བསྡད་དགོས་ཡ་ཕྱིན་པ་ཡིན་དུས་ཙང་ནས་ཁྱུ་འདི་མཉམ་དུ་ལ་ཡ་ཚུར་རུག་རུག་བྱས་བསྡད་ཐུབ་ཡ་དེ་མཛའ་བ། ཨེ་ནི། ག་ཟེར་དགོས་རེད་བོད་ཀྱི། གང་ལྟར་གཅིག་གཅིག་ད་གང་ལྟར་མཛའ་འབྲེལ་ཟེར་ཡ་དེ་ཞེ་པོ་གལ་ཆེན་པོ་རེད། གཅིག་གཅིག་གི་ཡིད་ཆེས་གཅིག་གཅིག་གི་གྲོགས་པོའི་འདུ་ཤེས་ཡོད་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཡོང་ཡ་དེ་ཡིད་ཆེས་དགོས་རེད། ས་དེ་འདྲ་ཡིན་ཡིད་ཆེས་ཡོང་ཡ་ལ་དྲང་པོ་དྲང་བཞག་གཟབ་པ་གཟབ་བྱེད་དགོས་འདུག་ད་དེ་འདྲ་ཡིན་དུས་ཙང་ནས། ད་ཆུ། བྱས་ཙང་ཀ་ད་ངས་ཟེར་ཡ་དེ་རེད། འཛམ་བུ་གླིང་འདི་སྒང་ལ་ད་གཞི་ནས་དེ་རིང་ཁ་སང་སེམས་ཀྱི་བདེ་སྐྱིད་ཟེར་ཡ་དེ་གལ་ཆེན་པོ་ཡིན་པ་ཅིག་ད་གཞི་ནས་དོ་སྣང་གསར་པ་ཞིག་སླེབས་འདུག་ག་ཚན་རིག་པ་ཚོའི་ཐོག་ནས། དངོས་ཡོད་ཀྱི་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཐོག་ནས་ད་སེམས་ཀྱི་བདེ་སྐྱིད་ཟེར་ཡ་དེ་གལ་ཆེན་པོ་ཡིན་པ་ཅིག་ད་ང་ཚོས་མཐོང་ཐུབ་འདུག་ག་རེད་བ། ས་ད་སེམས་ཀྱི་བདེ་སྐྱིད་ཟེར་ཡ་དེ་ག་འདྲས་སྒྲུབ་དགོས་རེད་ཟེར་ལབ་ན། གཤག་བཅོས་བྱས་ནས་སེམས་ཀྱི་བདེ་སྐྱིད་སྒྲུབ་ཐུབ་ཡ་ཡོད་མ་རེད། སྨན་བཅོས་བྱས་ནས་སེམས་ཀྱི་བདེ་སྐྱིད་སྒྲུབ་ཐུབ་ཡ་ཡོད་མ་རེད། མི་ལ་མགོ་སྐོར་བཏང་བྱས་སློབ་གསོ་བཏང་ནས་མགོ་སྐོར་བཏང་བྱས་brain wash བྱས་ནས་སེམས་ཀྱི་བདེ་སྐྱིད་ཡོང་ཐུབ་ཡ་ཡོད་མ་རེད། ཉི་མ་གཅིག་ཁོ་ཁུངས་མ་འཁྱོལ་ཆགས་ཡོང་གི་རེད། ད་འདི་འདྲ་ཡིན་དུས་ཙང་ནས་གང་ལྟར་དངོས་ཡོད་ཀྱི་དངོས་པོའི་གནས་ཚུལ་ག་རེ་ཡིན་པ་དེ་ཤེས་པ་བྱས་བྱས་དེའི་ཐོག་ནས་ཨེ་ནི་སེམས་ལ་ཡ་ཡིད་ཆེས་སླེབས་པ་ཡིན་ན་ཨེ་ནི་བསམ་བློའི་གཏོང་སྟངས་དེ་འགྱུར་བ་འགྲོ་གི་རེད་བ། རེད་དང་། ས་དེ་འདྲ་ཡིན་དུས་དེ་རིང་ཁ་སང་ད་འཛམ་བུ་གླིང་འདི་སྒང་ལ་ཡ་དངོས་གནས་ད་ཡོད་དང་ཡོད་བཞིན་པའི་ཤེས་ཡོན་གྱི་འགྲོ་སྟངས་འདི་གཅིག་འདང་གི་མི་འདུག་དེ་ང་གཅིག་པོ་གིས་ལབ་པ་མ་རེད། ངས་ངོ་ཤེས་པའི་ད་ཅིག་ཤེས་ཡོན་གྱི་མཁས་པ། ད་ག་ནང་བཞིན་གྱི་ཚན་རིག་པ། དེ་འདྲ་མང་པོ་ཅིག་གིས་ད་ཡོད་དང་ཡོད་བཞིན་པའི་འཛམ་བུ་གླིང་གི་ཤེས་ཡོན་གྱི་འགྲོ་སྟངས་འདི་དངོས་པོ་ཡར་རྒྱས་ཁོ་ན་ལ་དམིགས་བསྡད་པ་ཅིག་མདོར་ན་ད་གིན་ཟེར་བསྡད་ཡག་གི་སྒོ་ལྔའི་ཤེས་པ་ལ་བརྟེན་བསྡད་པའི་ཕྱིའི་དངོས་པོ་དང་འབྲེལ་བའི་བདེ་སྐྱིད་ཅིག་གཙོ་བོ་དམིགས་བསྡད་པ་ཅིག་ཆགས་འདུག་ནང་ཡིད་བློ་རྟོག་པ་ལ་བརྟེན་པའི་ཅིག་སེམས་ཀྱི་བདེ་སྐྱིད་སྒྲུབ་སྟངས་སྐོར་ལ་ཡ་དོ་སྣང་ཁྱོན་ནས་བྱས་མི་འདུག་བ། དེའི་དོ་སྣང་བྱེད་མཁན་དེ་ཆོས་ཀྱིས་བྱེད་དགོས་རེད་ཟེར་ཁོ་ཆོས་ལ་ཕར་བཞག་དམིགས་བསལ་ཆོས་དང་མ་འབྲེལ་བའི་ཤེས་ཡོན་གྱི་སློབ་ཚན་ནང་ལ་ཡ་དེ་སླེབས་ཀྱི་མི་འདུག་བ། ས་ད་དེ་འདྲ་ཡིན་དུས་དེ་རིང་ཁ་སང་རེད། མི་ད་མང་ད་བསམ་བློ་གཏོང་མཁན་མང་པོ་ཅིག་གིས་དེའི་ཐོག་ལ་དོ་སྣང་རུ་བྱས་ནས་ད་ཉམས་ཞིབ་བྱེད་བསྡད་པ་ཅིག་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲའི་ཅིག་གི་ད་དུས་ཚོད་ཅིག་རེད་བསྡད་ཡོད་རེད། ང་ཚོ་དུས་རབས་21པ་ཟེར་ཡ་དེ། ཏན་ཏན་ང་རང་ཚོའི་ཨ་འདའི་མི་ཐོག་འདི་དུས་རབས་21པའི་ད་འགོ་མའི་སྐབས་ལ་རེད། ད་དུས་རབས་21པའི་འགོ་མའི་སྐབས་དེ་ང་ཚོ་བསམ་བློ་ཡག་པོ་ཞིག་བཏང་ནས་ཞིབ་འཇུག་ཡག་པོ་ཞིག་དང་ཅིག་ ཉམས་ཞིབ་བྱས་ནས། ཉམས་ཞིབ་བྱས་ནས་ཡག་པོ་ཅིག་བསམ་བློ་བཏང་པ་ཡིན་ན། དུས་རབས་21་པ་འདི་དུས་རབས་མི་འདྲ་ཅིག་ཡོང་ཐུབ་ཡག་གི་རེ་བ་ཏན་ཏན་ཡོད་རེད། གོ་སོང་ངས། This is simply beginning of 21st century. I think I usually used to telling my generation, that means now people whose age now 60, 70, myself now 77. So my generation belongs to 20th century. So my century already gone. So the generation who belongs that century now ready to say bye-bye. But like you, those people whose age below 30, 20, you are truly the generation of the 21st century. It is now your responsibility to build, to make effort to create more peaceful, more harmonious, more compassionate world, more compassionate sort of century possible, isn't it? So therefore, I mean, the pleasant world, pleasant century, who created that? We human being, not organization, not government, not United Nations, not religious people, but we, individual 7 billion human being. It is our interest, it is our responsibility. We must make effort. In order to make effort, we need, one way, we need willpower. Another one, we need wisdom, vision, vision. Isn't it? Do you agree? Yeah. ད་ཆོས་ཅི་བསམ་འདུག་སྟེ། ཡ་ཡ། ད་ཆོས་ཀྱི་གཙོ་བོ་སེམས་ཀྱི་ད་བདེ་སྐྱིད་སྒྲུབ་ཡ་ཅིག་ད་བཤད་བསྡད་ཀྱི་ཡོད་རེད། རེད་པ། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་དེའི་དེ་གི་རྟག་གཅིག་མ་རེད་དེ། ག་ས་ཅིག་རྟག་པ་རང་བྱུང་གི་སྐྱེས་བུ་ཟེར་ནས་འཇིག་རྟེན་བཀོད་པ་པོ་ཅིག་བཤད། དེ་འདྲའི་གི་ལྟ་གྲུབ་དེ་གི་གྲུབ་དོན་རུ་ག་རེ་དགོས་པ་ག་རེ་ཟེར་ལབ་ན། རྟག་པ་རང་བྱུང་གི་སྐྱེས་བུ་འཇིག་རྟེན་བཀོད་པ་པོ་དེ་ལ་བློ་རྩེ་གཅིག་པའི་དད་པ་ཡོང་ཡག་གི་དོན་དག་ལ་འདི་བཤད་བསྡད་ཀྱི་འདུག་ག། འཇིག་རྟེན་བཀོད་པ་པོའི་དཀོན་མཆོག་ལ་རྩེ་གཅིག་པའི་དད་པ་བྱུང་བ་ཡིན་ན། དཀོན་མཆོག་མཁྱེན་བསམ་པ་ཅིག་གིས། དཔེར་ན་ཡེ་ཤུའི་ཆོས་པ་ཅིག་གིས་ཇི་སིས་མཁྱེན་བསམ་པ་ཅིག་གིས། གོཌ་མཁྱེན་བསམ་པ་ཅིག་གིས་བསམ་བློ་དཔེ་རྩེ་གཅིག་པ་ཞིག་སླེབས་ཡོང་དུས་ཙང་ནས། Extreme self-centered attitude འདི་ཤུགས་ཆུང་འགྲོ་བསྡད་ཀྱི་འདུག་ག། རེད་པ། རང་ལྟ་མཆོག་འཛིན་རེད་པ། ང་ཟེར་ནས་མཆོག་ཏུ་འཛིན་བསྡད་མཁན། འོ་ད་འདིའི་བློ་འདི་ཤུགས་ཆུང་འགྲོ་བསྡད་ཀྱི་འདུག་ག། རེད་པ། ད་ཨེ་ནི་ཚུར་དེ་དཀོན་མཆོག་གི་ད་བསླབ་བྱ་འདི་ཨེ་ནི་བྱམས་པ་བརྩེ་བ་ཉམས་ལེན་བྱེད་དགོས་རེད། དེ་དང་འབྲེལ་ནས་ཨེ་ནི་བཟོད་བསྲན་དགོས་རེད། ཆོག་ཤེས་དགོས་རེད་ཟེར་ནས་བསླབ་བྱ་བཤད་བསྡད་ཀྱི་འདུག་ད་འདི་ཆོས་ལུགས་ཚང་མ་ལ་བཤད་བསྡད་ཀྱི་འདུག་འདུག་སེ་རེད་ཤག་ད་འདི་ག་ད་ཆོས་ལུགས་ནང་ལ་ཡ་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་གཅིག་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་བརྒྱུད་གཅིག་ཆོས་བརྒྱུད་གཉིས་བྱས། ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་བརྒྱུད་ནང་ལ་ཡང་རྟག་གཅིག་རང་དབང་བའི་བདག་འདོད་མཁན་གཅིག་རྟག་གཅིག་རང་དབང་བའི་བདག་མི་འདོད་མཁན་གཅིག་ད་སངས་རྒྱས་པའི་ཆོས་འདི་འཇིག་རྟེན་བཀོད་པ་པོ་མི་འདོད་མཁན། དེའི་ནང་ཚན་ནས་ཨེ་ནི་རྟག་གཅིག་རང་དབང་བའི་བདག་མི་འདོད་མཁན། བདག་མེད་ཟེར་ཡག་གི་ལྟ་བ་འདི་འདོད་བསྡད་མཁན་ཅིག་གི་ཆོས་བརྒྱུད་ཆགས་བསྡད་ཡོད་རེད། ས་ལུ་འདི་ངས་རྟག་པར་དེ་བཤད་བསྡད་ཀྱི་ཡོད། ལུ་ཅི་མི་གི་ཨམ་བར་ས་ལ་ཡ། ད་ཆོས་བརྒྱུད་འདྲ་མི་འདྲ་མང་པོ་ཅིག་གིས་ད་ང་ཚོ་མི་སྣ་ཚོ་རུག་རུག་བྱས་བྱས་ཅིག་ཚོགས་ཡག་ཅིག་བྱུང་བ་རེད། དེ་འདྲ་ཞིག་གི་སྐབས་ཅིག་ལ་ཡ་འོ་དེ་སུ་ཕི་གི་དེ་ཅིག་ཏུ་ཕི་ལོ་སོ་ཕར་ཅིག་ཁོང་གིས་ཨ་ནི་ཆོས་བརྒྱུད་ཚང་མ་ལོག་ཨ་ནི་དྲི་བ་གསུམ་ལ་ཨ་ནི་ལན་བཙལ་གྱི་ཡོད་རེད། དྲི་བ་གསུམ་དེ་ག་རེ་ཟེར་ན། བདག་ཅེས་པ་དེ་གང་རེད། དྲི་བ་གཅིག་དྲི་བ་གཉིས་པ་དེ་བདག་དེ་ལ་ཐོག་མ་ཡོད་དམ་མེད། དྲི་བ་གཅིག་དྲི་བ་གསུམ་པ་དེ་བདག་དེ་ལ་ཐ་མ་ཡོད་དམ་མེད་ཟེར་ཡག་གི་དྲི་བ་གཅིག་དྲི་བ་གསུམ། ད་དང་པོ་བདག་ཅེས་པ་དེ་གང་རེད་ཟེར་ཡག་གི་དྲི་བ་དེ་ལ་ཨ་ནི་སངས་རྒྱས་པའི་ཆོས་མ་གཏོགས་པའི་ཆོས་ལུགས་ཚང་མ་ལོག་གིས་ཕུང་པོ་ལས་དོན་གཞན་པའི་བདག་ཅིག་འདོད་པ་བྱེད། དེ་དང་ཕུང་པོ་དེ་དུ་མའི་རང་བཞིན། འགྱུར་བའི་རང་བཞིན། ཕུང་པོ་ལ་དབང་བསྒྱུར་མཁན་ཕུང་པོ་ལས་དོན་གཞན་དུ་ཡོད་པའི་བདག་དེ་རྟག་པ་གཅིག་པུ་འགྱུར་བ་མེད་པ་ཅིག་བཤད་བསྡད་འདུག་ད་དེ་ནང་པའི་ཆོས་མ་གཏོགས་པ་ཅིག་གི་ཆོས་ལུགས་ཚང་མ་ལོག་གིས་འདི་བཤད་བསྡད་ཀྱི་ཡོད་རེད། ད་སངས་རྒྱས་པས་ཕུང་པོ་ལས་དོན་གཞན་པའི་བདག་ཡོད་མ་རེད། བདག་ཟེར་ཡ་འདི་ཕུང་པོ་ལ་བརྟེན་ནས་བཞག་བཞག་པ་ཅིག་རེད། ཕུང་པོ་ལ་བརྟེན་ནས་བཏགས་བཞག་པ་ཅིག་རེད། འདི་གསུང་གི་ཡོད་རེད། བྱས་ཙང་ཀ་ཕུང་པོ་དུ་མའི་རང་བཞིན་དང་ཁོ་འགྱུར་བའི་རང་བཞིན་ཡིན་པ་ནང་བཞིན་ཕུང་པོ་ལ་བརྟེན་ནས་བཏགས་པའི་བདག་དེ་འགྱུར་བའི་རང་བཞིན་རེད། ཅེས་འདི་གསུང་གི་ཡོད་རེད། གཅིག་པུ་མ་རེད། ཁོ་འགྱུར་བའི་རང་བཞིན་རེད། ཁོ་ཆ་དུ་མ་ཡོད་རེད། འདུག་གསུངས་བསྡད་ཀྱི་འདུག་ག་ད་ཆ་དུ་མ་ཞོག་རེད། ད་སྐད་ཅིག་མི་ཅིག་བཤད་པ་ཡིན་ན་བཤད་ཐུབ་ཀྱི་རེད་པ། རྩ་བ་དེ་འདྲ་ཡིན་དུས་ཙང་ནས་བདག་ཟེར་ཡ་དེ་གང་རེད་ཟེར་ཡ་དྲི་བ་དེ་ལ་དྲི་བ་འདིའི་ཐོག་ནས་ད་དྲི་བ་དེ་ལ་ལན་རྒྱག་སྟངས་མི་འདྲ་གཉིས་ཆགས་ནས་འཛམ་བུ་གླིང་གི་ཆོས་ལུགས་ཡོངས་རྫོགས་ལ་ད་དེ་ཁ་སོ་ཁག་གཉིས་བྱས། ནང་པའི་ཆོས་ཀྱི་བདག་དེ་ཡོད་མ་རེད། ཕུང་པོ་ལས་དོན་གཞན་པའི་བདག་ཡོད་མ་རེད། ཆོས་ལུགས་གཞན་དག་གི་ཚང་མ་ལོག་ཕུང་པོ་ལས་དོན་གཞན་པའི་བདག་ཡོད་རེད་ཟེར་དེ་བྱས། བདག་དེ་ལ་ཐོག་མ་ཡོད། བདག་དེ་ལ་ཐོག་མ་ཡོད་དམ་མེད་ཟེར་ཡག་གི་དྲི་བ་དེ་ལ། འཇིག་རྟེན་བཀོད་པ་པོ་འདོད་མཁན་ཚོས་བདག་དཀོན་མཆོག་གིས་བཀོད་པའི་ཉིན་མོ་དེ་ད་བདག་ཐོག་མར་བྱུང་བ་རེད་པ། ཐོག་མ་ཡོད་ཟེར་བ་རེད་པ། དཔེར་ན་ཡེ་ཤུའི་ཆོས་པ་རུ་ཆ་བཞག་ན་ང་ཚོ་མི་ཚེ་ད་ག་འཇིག་རྟེན་བཀོད་པ་པོས་ཐད་ཀར་བཀོད་པ་རེད། ཚེ་སྔ་མ་ཡོད་མ་རེད། རེད་པ། ཚེ་དེ་འདྲ་ཡིན་དུས་ཙང་ནས་ཚེ་འདི་ག་རང་བདག་གི་ཐོག་མའི་བཟོ་འདྲ་ཆགས་འགྲོ་གི་ཡོད་རེད། ད་མུ་སྟེགས་པའི་ཆོས་ལུགས་དང་སངས་རྒྱས་པའི་ཆོས་ལུགས་བྱས་ནས་སྐྱེ་བ་སྔ་ཕྱི་འདོད་མཁན་གྱི་ཆོས་བརྒྱུད་དེ་གིས་ད་བདག་སྐྱེ་བ་སྔ་མ་ནས་ཡོང་བསྡད་པ། སྐྱེ་བ་སྔ་མ་ལས་ད་བོད་ཀྱི་སྐྱེ་བ་སྔ་མ་མང་པོ་ཅིག་མ་ད་བཤད་བསྡད་ཡ་ཅིག་དེའི་ནང་ལ་ཡང་སྡེ་ཚན་གཉིས། མཐར་གཏུགས་ན་ཚངས་པས་བཀོད་པ་རེད་ཟེར་ཡ་ཅིག་གིས་འཇིག་རྟེན་བཀོད་པ་པོས་བཀོད་པ་ཅིག་འཇིག་རྟེན་བཀོད་པ་པོས་བཀོད་པའི་ཡང་སྐྱེ་བ་མང་པོ་ཞེ་པོ་ཅིག་བཤད་བསྡད་ཡ་ཅིག་འདུག་ག་ད་སངས་རྒྱས་པའི་གཞུང་ནང་ནས་ཨེ་ནི། ད་སྐྱེ་བ་ལ་བདག་དེ་ལ་ཐོག་མ་ཡོད་དམ་མེད་དྲི་བ་དྲིས་ཡོང་དུས་ཙང་ནས། བདག་ལ་ཐོག་མ་ཡོད་མེད་བཙལ་ཡོང་དུས་དཔྱད་ཡོང་དུས་ཙང་ནས། བདག་གང་ལ་བརྟེན་ནས་བཏགས་པའི་གཞི་ཕུང་པོ་ལ་ཐོག་མ་ཡོད་མེད་དཔྱད་དགོས་རེད། ཕུང་པོའི་ནང་ནས་གཙོ་བོ་བདག་གང་ལ་བརྟེན་ནས་འདོགས་ཡག་གི་རྒྱུ་གཙོ་བོ་གཞི་གཙོ་བོ་རུ་དེ་ཨེ་ནི་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཤེས་པའི་རྒྱུད་དེ་ལ་ཐོག་མ་ཡོད་མེད་ད་བསམ་བློ་བཏང་དགོས་རེད། བྱས་ཙང་ཀ་ཤེས་པའི་རྒྱུད་དེ་ལ་ཐོག་མ་ཡོད་མེད་བསམ་བློ་བཏང་པ་ཡིན་ན་ཨེ་ནི། ཤེས་པའི་ཐོག་མ་བཞག་དགོས་བྱུང་ན་ཨེ་ནི་ཤེས་པའི་ཉེར་ལེན་གྱི་རྒྱུ་ལ་སེམས་མེད་བེམ་པོ་ཅིག་བཞག་དགོས་ཅིག་རེད། དེ་ནི་མ་བདེ་ཞེ་དྲག་རེད། ཕྱིའི་གཟུགས་ཅན་གྱི་ཆོས་སེམས་མེད་བེམ་པོའི་ད་གའི་ཉེར་ལེན་གྱི་རྒྱུ་དེ་ཤེས་པ་ཡོང་ཤེས་མ་རེད། ཉེར་ལེན་གྱི་རྒྱུ་ལ་ཡང་ཁོ་རང་བེམ་པོའི་རང་བཞིན་སེམས་མེད་ཀྱི་ཁ་སོགས་ད་གཟུགས་ཅན་གཅིག་གི་ཐོག་ནས་ད་གཟུགས་ཅན་ཟེར་ནས་མི་འདུག་གང་ལྟར་དེ་འདྲ་གཅིག་གི་ཐོག་ནས་ཡོང་བསྡད་ཡ་ཅིག་མ་གཏོགས། ཤེས་པས་གཟུགས་ཅན་གྱི་ཉེར་ལེན་བྱེད་ཟེར་ཡ་དེ་ཁག་པོ་ཞེ་དྲག་རེད། ལྷན་ཅིག་བྱེད་རྐྱེན་ཡོང་གི་རེད་པ་ད། ད་ག་ནང་བཞིན་གྱི་ཤེས་པའི་ཉེར་ལེན་གྱི་རྒྱུ་ལ། གསལ་རིག་ཙམ་ཅིག་ཤེས་པ་ཟེར་མཁན་ཁོ་ར། བྱ་བ་ཡུལ་རིག་ཡག་གི་བྱ་བ་ཡོད་བསྡད་མཁན་དེ་འདྲས་ཀྱི་ཁོ་ར་ངོ་བོ་དེ་མྱོང་ཙམ། རིག་ཙམ་དེ་འདྲས་ཅིག་གི་ད་ཆོས་ཅིག་ཡིན་དུས་ཁོའི་ཉེར་ལེན་གྱི་རྒྱུ་དེ་ཉེར་ལེན་ཟེར་ལབ་ན་འབྲས་བུ་དེའི་ངོ་བོར་གྱུར་བསྡད་མཁན་འབྲས་བུ་དང་རྣམ་པ་རྗེས་སུ་མཐུན་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། ཤེས་པའི་ཉེར་ལེན་གྱི་རྒྱུ་ལ་ཤེས་པ་མ་གཏོགས་བཞག་ཤེས་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་ཤེས་པ་ལ་ཐོག་མ་བཞག་ཐུབ་མ་རེད། རྣམ་ཤེས་མིན་པ་རྣམ་ཤེས་ཀྱི་ཉེར་ལེན་མིན་པའི་ཕྱིར་ཡང་འགྲུབ་ཟེར་ནས་རྣམ་འགྲེལ་ནང་ལ་གསུངས་པ་ནང་བཞིན་རེད་ཤག་དེ་འདྲ་ཡིན་དུས་ཙང་ནས་ཤེས་པའི་ཉེར་ལེན་གྱི་རྒྱུ་བསམ་བློ་བཏང་པ་ཡིན་ན་ཐོག་མ་བཞག་ཐུབ་མ་རེད། དེ་འདྲ་ཡིན་དུས་ཙང་ནས་ ཤེས་པ་ལ་ཐོག་མ་ཡོད། ཤེས་པའི་རྒྱུད་ལ་ཐོག་མ་ཡོད་མ་རེད། ཤེས་པའི་རྒྱུད་ལ་ཐོག་མ་མེད་པ་ཡིན་དུས་ཙང་ནས་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པའི་བདག་དེ་ལ་ཐོག་མ་མེད་ཟེར་རྒྱུ་རེད། འདི་སངས་རྒྱས་པའི་གཞུང་གི་འགྲོ་སྟངས་རེད། འདི་ག་རེ་ལབ་ན། ད་རང་བཞིན་རེད་ཟེར་རྒྱུ་རེད་པ། ད་ནེ་ཅར་རེད། སྤྱིར་བཏང་སངས་རྒྱས་པའི་གཞུང་ལ་ཡང་དཔྱད་པ་བྱས་ཡོང་དུས་ཙང་ནས་དཔྱད་པའི་སྒོ་བཞི། ཆོས་ཉིད་ཀྱི་རིགས་པ་ཅིག་བཤད་ཡོང་འདུག་བ། དེ་ནས་བྱ་བ་བྱེད་པའི་རིགས་པ། ལྟོས་པའི་རིགས་པ། འཐད་སྒྲུབ་ཀྱི་རིགས་པ་ཟེར་ནས། འཐད་སྒྲུབ་ཀྱི་རིགས་པ་ཟེར་ནས། རྒྱུ་མཚན་བཀོད་ནས་འགྲོ་ཡ་དེ་རེད། རྒྱུ་མཚན་བཀོད་ཡ་དེ་ཡོང་བ་ལ་ཡ། གཞི་དེ་བྱ་བ་བྱེད་པའི་རིགས་པ་ལ་བརྟེན་དགོས་ཀྱི་འདུག་བ། ལྟོས་པའི་རིགས་པ་ལ་བརྟེན་དགོས་ཀྱི་འདུག་བ། བྱ་བ་བྱེད་པའི་རིགས་པ་དང་ལྟོས་པའི་རིགས་པ་ཟེར་ཡ་དེ་ཕར་གཏུགས་ཡོང་ན་ཆོས་ཉིད་ཀྱི་རིགས་པའི་སྒང་འགྲོ་རྒྱུ་རེད་བ། རེད་བ། དཔེར་ན། འབྲས་བུ་རྒྱུ་ལ་ལྟོས་པ་དེ་ག་རེ་ཟེར་ན་ཆོས་ཉིད་རེད་བ། རེད་བ། འབྲས་བུ་ལ་ཕན་གདགས་བྱ་དང་རྒྱུ་ལ་ཕན་འདོགས་བྱེད་ཟེར་ཡ་དེ་ཕན་གདགས་བྱ་འདོགས་བྱེད་ཆགས་ཡ་དེ་ག་རེ་ཟེར་ན། དེ་ཁོ་ཆོས་ཉིད་རེད་བ། དངོས་པོ་ལ་རྒྱུ་རྐྱེན་ཡོད་དགོས་ཁོ་ཆོས་ཉིད་རེད་བ། དང་། ཨ་ཅག་དེ་འདྲ་ཡིན་དུས་ཙང་ནས། ཁོ་མཐར་གཏུགས་ན་ཆོས་ཉིད་སྒང་འགྲོ་བསྡད་ཀྱི་འདུག་བ། འབྱུང་བ་བཞི་ཟེར་ཅིག་ཡོད་བསྡད་པ། འབྱུང་བ་ཕྲ་རགས་མང་པོ་ཞིག་ཡོད་བསྡད་པ་དེ་ག་རེ་ཟེར་ན་ཆོས་ཉིད་རེད་བ། རྫས་མི་འདྲ་མི་འདྲ་ཡོད་བསྡད་པ། རྫས་རེ་ལ་ནུས་པ་མི་འདྲ་ཡོད་བསྡད་པ་དེ་ཆོས་ཉིད་རེད་བ། དེའི་དེ་གི་ཐོག་ནས་ཨེ་ནི་བྱ་བ་བྱེད་པའི་རིགས་པ་ཟེར་དེ་བཤད་ཀྱི་འདུག་བ། ཨེ་ནི་ལྟོས་པའི་རིགས་པ་དེ་བཤད་ཀྱི་འདུག་བ། བྱ་བ་བྱེད་པའི་རིགས་པ་རྫས་ཕན་ཚུན་འདུས་པའི་སྟེང་ནས་བྱ་བ་མི་འདྲ་མི་འདྲ་ཡོང་བསྡད་ཡ་དེ། ཁོ་ར་རྫས་དུ་མ་བསགས་ནས་ཡོང་དགོས་རེད་བ། དང་གཅིག་གཅིག་ལ་ལྟོས་ནས་ཡོང་བསྡད་ཡ་ཅིག་མ་གཏོགས། འབྱུང་བ་ཡིན་ནའི་རེད། འབྱུང་འགྱུར་ཡིན་ནའི་རེད། རྫས་གཅིག་ཁེར་རྐྱང་གི་ཐོག་ནས་ནུས་པ་ཐོན་ཐུབ་ཡ་མི་འདུག་ག་ཁོ། བྱས་ཙང་ཀ་དེའི་དེ་ཁོ་ཕན་ཚུན་ལྟོས་ནས་ཨེ་ནི་བྱ་བ་བྱེད་པའི་རིགས་པ་དེ་ཡོང་བསྡད་ཡ་ཅིག་དེའི་དེ་གཞི་ལ་བཞག་པའི་ཐོག་ལ་ཨེ་ནི་འཐད་སྒྲུབ་རིགས་པ་དེ་བསམ་བློ་བཏང་ཡོང་དགོས་རེད་བ། ས་དེ་འདྲ་ཡིན་དུས། འོ་ད། བྱས་ཙང་བ་དེ་འདྲ་ཡིན་དུས། ཤེས་པའི་རྒྱུ་ལ་ཤེས་པ་ཡོད་ག་ཤེས་པའི་ཉེར་ལེན་རྒྱུ་ལ་ཤེས་པ་ཡོད་ག་ག་རེ་ཟེར་ན་ཁོ་ཆོས་ཉིད་རེད་བ། ཤེས་པ་ཟེར་བརྗོད་པ་ག་རེ་ཟེར་ན་ཆོས་ཉིད་རེད་བ། འཇིག་རྟེན་བཀོད་པ་པོས་བཀོད་པ་ཟེར་ན་ནི་ལས་སླ་པོ་ཞེ་དྲག་རེད། རྒྱུ་མཚན་གྱི་བསམ་བློ་བཏང་མ་དགོས་བྱས། མགོ་ན་བ་ག་གེ་བྱེད་དགོས་མ་རེད། ད་དཀོན་མཆོག་གིས་བཀོད་པ་རེད། དཀོན་མཆོག་གིས་བཀོད་པ་རེད། གང་ཤེས། ང་ཚོས་མི་ཤེས། དཀོན་མཆོག་གིས་མཁྱེན་གྱི་རེད། ད་དཀོན་མཆོག་གིས་བཀོད་པ་རེད་ལབ་བཞག་ན་འདུག་འདུག་ཤག་རེད། ས་དེ་རིང་ཡིན་དུས། སངས་རྒྱས་པའི་འདི་མ་རེད་པ། ད་སངས་རྒྱས་པའི་ཁོ་ལྷག་པར་དུ་ཡང་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཐོག་ནས་ད་གང་དང་གང་ཡིན་ནའི། སངས་རྒྱས་རང་གི་བཀའ་ལ་ཡིན་ནའི་དཔྱད་པ་བྱས་བྱས། བཀའ་འདི་དང་འདི་སྒྲ་ཇི་བཞིན་པ་ཁས་བླངས་ན་འགྲིག་གི་འདུག་ག་མི་འདུག་ག་དཔྱད་པ་བྱས་ནས། འགྲིག་གི་མི་འདུག་ན་སངས་རྒྱས་ཀྱི་བཀའ་རེད་དེ། དེ་ཡིན་ནི། སྤྱིར་བཏང་ཡིན་ན་དགོངས་གཞི་དགོས་པ་དངོས་ལ་གནོད་བྱེད་གསུམ་གྱི་སྒོ་ནས་སྒྲ་ཇི་བཞིན་པ་ཁས་བླངས་རུང་མ་རེད་ཟེར་ནས་ད་འདུག་བཤད་འགྲོ་བ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས། ཁོ་ག་ད་རིགས་པས་དཔྱད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་དགོས་པ་རེད་སངས་རྒྱས་པའི་གཞུང་ནས། འདི་ཡོང་ཡང་ཁོ་ཡང་བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས། ངས་བཅོམ་ལྡན་འདས་རང་ཉིད་ཀྱིས་བསྟན་བཞག་པའི་ཆོས་ལུགས་དེ་ང་ཡིད་ཆེས་བྱས་ནས་ཁྱེད་རང་ཚོ་ཁས་བླངས་དགོས་མ་རེད། ཁྱེད་རང་ཚོ་རང་ཉིད་ཀྱིས་བརྟག་དཔྱད་བྱས། ཨ་ནི། རྒྱུ་མཚན་དཔྱད་པ་བྱས། ཨ་ནི་རྒྱུ་མཚན་གྱི་ཐོག་ནས་ར་འཕྲོད་ཡ་ཅིག་དང་། བརྟག་དཔྱད་བྱས་ནས་ཉམས་མྱོང་གི་ཐོག་ནས་ཁོ་ཕ་གི་ར་འཕྲོད་པ་ཡོང་གི་འདུག་ན་ཨ་ནི། ཡིད་ཆེས་གསུངས་བཞག་པ་འདི་གི་ད་ཧ་ལས་པ་རེད་བ། རེད་བ། དེ་འདྲ་ཡིན་དུས་ཙང་ནས། ད་བདག་ལ་ཐོག་མ་ཡོད་མེད་ཟེར་འདི་གང་འགྲོ་བ་རེད། ད་བདག་ལ་ཐ་མ་ཡོད་མེད་བཤད་དགོས་བྱུང་ན་ཡང་། སངས་རྒྱས་པའི་གཞུང་གི་ནང་ལ། ཅིག་ལྷག་མེད་མྱང་འདས་མངོན་དུ་མཛད་པའི་རྗེས་ལ་རིགས་པ་རྒྱུན་ཆད་འདོད་མཁན་གྱི་གྲུབ་མཐའ་སྨྲ་བ་ཁ་ཤས་ཡོད་པ་རེད་ད། དེ་ཡིན་ན་མགོན་པོ་ཀླུ་སྒྲུབ་ཀྱིས་རིགས་པ་60་པའི་ནང་ལ་ཡང་དགག་པ་ཆེན་པོ་བསྐྱོན་འདུག་བ་དེ། གསལ་ཙམ་རིག་ཙམ་གྱི་བདག་ཉིད་ཀྱི་ཤེས་པ་ཟེར་ཡག་གི་ཨེ་ནི། རྒྱུ་མཚན་ཡོད་མ་རེད་བ། དང་ཨེ་ནི། དངོས་པོའི་རྒྱུན་ཆད་ཟེར་ཡག་དེ་རང་གནས་པ་ལ་གེགས་བྱེད་མཁན་གྱི། གེགས་བྱེད་འགལ་ཟླ་ཤུགས་ཆེན་པོ་ཡོད་ན་ཨེ་ནི་ཤེས་པའི་རྒྱུན་ཟད་ཡག་ཡོང་གི་རེད་མ་གཏོགས་གསལ་ཙམ་རིག་ཙམ་ལ་ཡ་ཁོའི་དེ་འགལ་ཟླ་གང་མི་འདུག་ག་རེད་བ། གཟུགས་ཅན་གྱི་ཆོས་དང་ཁོ་གཉིས་འགལ་ཟླ་བཟོ་ཅིག་ད་རེད་དེ། གཟུགས་ཅན་གྱི་ཆོས་ཀྱིས་གསལ་རིག་ཙམ་གྱི་རྒྱུན་ལ་གནོད་ཡག་གང་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་མགོན་པོ་ཀླུ་སྒྲུབ་ཀྱིས་གཞི་ནས་ནི། མྱང་འདས་དེ་འདྲ་བཤད་དགོས་བྱུང་ན་ལྷག་མེད་མྱང་འདས་མངོན་དུ་མཛད་པའི་གང་ཟག་མེད། གང་ཟག་ཇི་ཙམ་ཡོད་པའི་རིང་ལ་ལྷག་མེད་མྱང་འདས་མེད་པ་ད་དེ་བཤད་ཡོད་དེ་ད་འདོད་དགོས་ཕྱིར་བ་མ་བསྡད་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། གང་ལྟར། ཕལ་ཆེར་ད་མདོ་སྡེ་པའི་ཡན་ཆད་བཤད་ན་ཕལ་ཆེར་འགྲིག་མི་འགྲོ། བྱ་ བྱས་ནས་གང་ལྟར་ཡང་ཉིད་རིག་པ་རྒྱུན་ཆད་ཕལ་ཆེར་ཡོད་མ་རེད། ད་འདུག་བྱས་ནས། འོ་ན་མདོ་སྡེ་པ་དབྱེ་བ་ཕྱེ་དགོས་ཡོད་ན་ག་འདྲ་ཡིན། ད་ཞིབ་ཕྲ་མི་ཤེས་ད་ཡང་། གསལ་པོ་དྲན་མ་སོང་ཨ། ཡང་མདོ་སྡེ་པའི་ནང་ལ་ལུང་གི་རྗེས་འབྲང་དང་རིགས་པའི་རྗེས་འབྲང་ཟེར་ཡོད་པ་ཡིན་དུས་ཙང་ནས་ག་འདྲ་ཡིན་ན་དེ་གསལ་པོ་ཤེས་མ་སོང་སྟེ། ཨོ་མདོ་དོན་ཡང་ཉིད། ཨོ་ནང་པའི་ཆོས་སྤྱི་ཡོངས་ཀྱི་ནང་ལ་ད་རིག་པ་རྒྱུན་ཆད་འདུས་ཀྱི་ཡོད་མ་རེད་ཟེར། དེ་འདྲ་ཡིན་དུས་ཙང་ནས་བདག་ལ་ཐ་མ་ཡང་མེད་ཟེར་བ་རེད། ཁྱད་པར་ཐོན་ཡོང་གི་འདུག་ག། ཆོས་འདི་མིའི་སེམས་ལ་བཟོ་བཅོས་རྒྱག་ཡ་དང་བྱམས་པ་དང་བརྩེ་བ་ཤོད་མཁན་གཅིག་པ་རེད་དེ། དེའི་སྒྲུབ་བྱེད་བཀོད་ཡོང་དུས་ཙང་ནས་ཕི་ལོ་སོ་ཕི་ཀལ་ད་རྒྱུ་མཚན་ཞིག་བཀོད་ཡོང་དུས་ཙང་ནས་ཨ་ནི་མི་འདྲ་བ་ཞིག་ཆགས་པ་རེད།